And hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་བརྙན་ཐུང་མ་བཟོས་ནས་ཡུན་རིང་པོ་ཞིག་འགྲོ་སོང་། ཨ་ནི་I think ཁ་ཚན་གཅིག་བླུགས་ཡིན་བསམ། ཉི་མ་ག་ཚོད་འགྲོ་ན་གསུམ་འགྲོ་ན་ཨེ་འདྲ་ཞིག་བླུགས་ཡིན་བསམ། ད་ཉི་མ་གསུམ་བཞི་འགྲོ་ན་ཡིན་མིན་དེ་ཡོད་གེབ་ཆགས་ཀྱི་རུ་ཕིལ་བྱེད་དུས་ཡ་ཉི་མ་ཡིན་ན་རྟག་པར་འགྲོ་བླུགས་གོ་ར། སོ་དེ་བཞིན་ད་དུས་ཚོད་ད་ཅིག་ག་ང་གཉིས་ཊའི་མིང་མ་ཐོན་འགྲོ་ཕྱིན་མི་འདུག་བརྙན་ཐུང་ཏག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 ་བླུགས་ཐུབ་མི་འདུག་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ང་ཚོ་ཞོགས་ཀས་རེད་ར། ཨ་ནི་ང་ཡར་ལངས་གཟུགས་པོ་བཀྲུས། ཡོན་ཆབ་དེ་ཚོ་ཕུལ། ཨ་ནི་ད་ད་ལྟ་ང་བྷི་རེག་ཕ་སི་ཟ་བསྡད་ཡོད། ཨ་ནི་དེ་རིང་གི་བརྙན་ཐུང་དེ་ཡང་ཨིན་ཊེ་རེ་སི་ཊིང་ཆགས་རེད་བསམ་གྱི་འདུག་ར། དེ་རིང་། Wait. ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་རིང་ངེད་ཀྱི་སི་སི་ཊར་ང་པི་རེང་བྱས་ར། ཨ་ནི་ངེད་ཀྱི་པི་རེང་ཀོལ་བྱས། རྣམ་པ་ཚོ་ཚང་མ་ཨ་མ་ངའི་སྐྲ་ང་མགོ་བཀྲུས་ར་འོང་དེ། རྣམ་པ་ཚོ་ཚང་མ་ལོ་ལ་བརྙན་ཐུང་ཡག་པོ་བྱུང་བའི་རེ་བ་ཡོད་ར། ད་ལྟ་བྱེད་རྒྱུ་ཡིན་ར། ཨ་ནི་ཁྱེད་རང་ཚོ་མདུན་ལ་རང་ཨ་ནི་ཤུཊ་བྱས་ནས་ངེད་ཀྱི་བརྙན་ཐུང་དེ་མ་རེད་པི་རེང་དེ་བྱེད་ཀྱི་ཡིན། ཨ་ནི་ད་སྤུན་ཀྱག་ཚང་མ་ཁ་ཁ་ཡོད་དུས་སྐབས་སུ་ཨ་ནི་ཕོན་ཀོལ་མ་གཏོགས་པི་རེང་བྱས་མི་འདུག་འགྲམ་འགྲོ་ཡོད་ན་ཡང་འགྲམ་ལ་པི་རེང་བྱས་ཡོད་ར། སོ་འོ་འདི་འདྲ་རེད། འདི་བྱས་ནས་བརྙན་ཐུང་དེ་མཐའ་མ་བར་དུ་ག་འདྲ་ཆགས་ཡོད་ན་ཧ་གོ་མ་སོང་བཊ། ག་འདྲ་འདྲ་ཅིག་ཆགས་ནས་ཁྱེད་རང་ཚོ་ལ་སྟོན་གྱི་ཡིན། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་ར། ངེད་ཀྱི་པི་རེང་ག་རེ་ལབ་ཀྱི་འདུག་རྫུན་མ་ག་རེ་བཤད་ཀྱི་འདུག་ཨ་ནི་ཁོ་རང་ཚོ་གི་རི་ཨེག་ཤན་ག་འདྲ་སྟོན་གྱི་འདུག་འདི་ཚང་མ་ངས་ཅི་ཤེས་ངས་ཚང་མ་སྟོན་གོ་རྣམ་པ་ཚོ་གཟིགས་བསྡད་རོགས་གནང་ཅེས་ཡོད། So guys, ད་ང་ད་ལྟ་ཚང་མ་གྲ་སྒྲིག་བྱེད་ཚར་ཡོད་ར། ཨ་ནི་ཞོགས་ཀས་ངས་ཨིན་ཊྲོ་བྱེད་དུས་ཏིས་ཅིག་ང་གཟུགས་པོ་བཀྲུས་ཚོར་ཐོག་རུ་ཤོར་ཡ། So please, འོན་ཏེ་ལ་མའིན་རེ་སི་པེག་མི་འདུག་མ་བསམ་རོགས་གནང་ར། ཨ་ནི་ད་ད་ལྟ་ང་པི་རེང་བྱས་ར། ཨ་ནི་ངེད་ཀྱི་པི་རེང་ད་ལྟ་ང་པི་རེང་ག་ཅིག་ཅི་གང་བྱེད་མི་ཡོད། ངེད་ཀྱི་སི་ཊར་ཊི་ཅི་གང་བྱེད་མི་ཡོད། ཨ་ནི་starting to end ངས་ཁྱེད་རང་ཚོ་ལ་སྟོན་དགོས་ར། ཨ་ནི་དང་པོ་ང་པི་རེང་དང་པོ་འགོ་བཙུགས་ཡས་ལ་ག་འདྲ་བྱས་ཡིན་ལབ་ན། ངེད་ཀྱི་སི་སི་ཊར་ཡོད་ར། ངེད་ཀྱི་སི་སི་ཊར་གྱི་ཝ་ཊི་སེབ་ནང་ལ་ངེད་ཀྱི་པར་ཅིག་བཏང་གི་ཡིན་ར། དང་པོ་པི་རེང་འདི་ག་རེ་མིན་ང་ཁྱེད་ཚོ་ལ་ལབ་ཀྱི་མེད་ར། On the spot ཁྱེད་རང་ཚོ་ཤུཊ་བྱེད་དུས་ཀེམ་ར་ནང་མཐོང་གི་རེད། So guys, I'm so excited. Let's see ར། ངའི་ཨ་ཅག་ངོ་ཁ་ལ་འོར་ད་ཡིད་ཆེས་ཀྱི་འདུག་མི་འདུག་ལྟ་འོ་ར། ད་ཡིད་ཆེས་ན་པི་རེང་སག་སེ་སི་ར། ཡིད་མ་ཆེས་ན་བྱས་མེད་རེད་ཡོད། So ང་ད་ལྟ་དང་པོ་པར་ཅིག་བཏང་གི་ཡིན་ར། ཨ་ནི་ངེད་ཀྱི་སི་ཀི་རིན་ག་རེ་ངེད་ཀྱི་ཅེ་ཊིང་ག་རེ་ག་རེ་བྱེད་འདུག་ཚང་མ་ངེད་ཀྱི་དེ་ཟུར་ལ་སྟོན་གོ་ཨ་ནི་ཁྱེད་རང་ཚོ་ཡི་ལྟ་ཡ་ཡོད་རེད་ཡོད། So let's ཡིན་ད་སི་ཊར་ཊི་ཡིན་ད། ང་ཤི་པི་རེང་འདི་ཚོ་བྱེད་ལས་སླ་མི་འདུག་ཡ། རྫུན་མ་རྫུན་མ། པི་རེང་ཁ་ལོ་བར་ད་རྫུན་མ་རྫུན་མ་རྐྱང་བཤད་འོ་ད་ཡ། དཀའ་ལས་ཡོད་དུ་ཡ། ནམ་རྒྱུན་དུ་ཞེ་དྲག་ཞེ་དྲག་ང་ཨེ་འདྲ་ཧེ་བིཊ་ཡོད་མ་ར། I mean ད་ཁ་ལོ་བར་ཞུ་ཞུ་ཨེ་འདྲ་བཤད་དགོས་ཐུག་གི་མི་འདུག་ར། རྫུན་མ་དེ་འདྲ་སི་ཅུ་ཨེ་ཤན་བས་ལིང་མི་འདུག་ཡ། རྫུན་མ་ལབ་ཡ་དེ་འདྲ་ཡ། ཨ་ནི་ཅིག་ང་རང་གཤིས་ཀ་ལས་ང་རྫུན་མ་ལབ་ཡ་དེ་འདྲ་དགའ་བོ་མེད་ཡ། སོ་དེ་བྱས་ནས་ཅིག་མི་ཕ་ཆོས་དེ་ཡིན་ན་གི་ཅིག་ང་དངོས་གནས་ཧ་གོ་གི་ན་རྫུན་མ་བཤད་དེ་ངས་འདའ་བ་དེ་འདྲ་ཐོག་ར་གད་མོ་ཡོད་གྲོང་ངེ་འགྲོ་བྱེད་དེ་ཡ། སོ་ད་ཁ་ལོར་ད་བརྙན་ཐུང་ཆེད་དུ་པི་རེང་བརྙན་ཐུང་ཆེད་དུ་ལབ་དགོས་ཀྱི་འདུག་ལ། ང་མ་འགྲོ་ནས་ལབ་ཡ་འདུག་ཡ། སོ་དེ་བྱས་ནས་ད་ཏིས་ཅིག་སེམས་ད་དངངས་སྐྲག་རོགས་ཀྱི་གཞན་པ་ད་ཞུ་ཞུ་ཧང་ཁ་ལོར་ད་བརྙན་ཐུང་བཟོས་ལ་གལ་ད་ཡོད་མ་རེད་དེ། ཡིན་ནའི་ཅིག་ནམ་རྒྱུན་དུ་ཞེ་དྲག་ཞེ་དྲག་འདི་གར་འགྲོ་འོ་མ་རེད། དེ་བཞིན་ཏིས་བདེ་བོ་མེད་རྒྱུ་རུ་ཞིག་འདུག but it's okay. Okay guys, ད་ང་ད་ལྟ་ངེད་ཀྱི་ཏིས་གོ་དང་པོ་ངས་ལ་སི་ཀི་རིན་རི་ཀོཌ་བྱེད་དགོས་ར། ཨ་ནི་ཨ་ཅག་ལགས་ཀྱིས་འདི་བྱེད་དགོས། མེ་སེ་ཇི་བཏང་དགོས་ར། ཨ་ནི་ངེད་ཀྱི་པི་རེང་འདི་དངོས་གནས་བྱས་ན་ཁ་ཐུག་ཁ་པར་བཏང་ནས་ལབ་བཞག་ན་འགྲིག་གོ་ར། དང་པོ་ངེད་ལ་ཁ་པར་མ་བཏང་ངེས་ནི་ཡ། ཏིས་ཅིག་མེ་སེ་ཇི་ནང་ལ་ཏིས་ཅིག་སར་པ་རའི་ཛི་འདྲ་བོ་ག་རེ་བར་ད། ཁ་ལོ་ཨོ་ཊོ་མེ་ཊིག་ཀ་ལི་བི་ཌི་ཡོ་ཀོལ་བྱེད་ན་རེད། ག་རེ་བྱེད་ན་རེད། ང་བི་ཌི་ཡོ་ཀོལ་ད་བྱེད་ན་མ་བྱེད་དགོས་བསམ་གི་འདུག་ག་ཅི་ལབ་ན་ངའི་ཨ་ཅག་ཏིས་ཅིག་ང་འདྲ་བོ་ཡོད་མ་རེད་ཡ། ཅིག་ཀེམ་ར་མདུན་ལ་ཐོན་ཡ་ད་ཅིག་ཨེ་འདྲ་ཡོད་མ་རེད། ངའི་ཨ་ཅག་ཏིས་ངོ་ཚ་པོ་འཚེར་པོ་འགྲོ་བྱེད་རེད་ཡ། སོ་དེ་བྱས་ནས་ག་འདྲ་བྱེད་འོ་ན་ཧ་གོ་མ་སོང་། སྤྱིར་བཏང་གི་རི་ཨེག་ཤན་སྟོན་ཡ་ལ་གདོང་པ་སྟོན་ན་ཡག་ག་ཡོད་ཡ། ཁ་ལོ་བར་ད་མི་ལྟ་མཁན་ཡིན་ན་གི་བྲོ་བ་ཆེ་རེད་ཡ། ཨ་ཀེ་མོ་ཨ་ཅག་ཨེ་འདྲ་ཞིག་གི་ཨེགས་པི་རེ་ཤན་ཨེ་འདྲ་ཏེས་གི་ལས་འདྲ་བརྗོད་ར། ཨ་ནི་བོའི་སི་གཅིག་པོ་ཡིན་ན་ཏིས་ཅིག་ད་ ཁ་ནས་ལབ་རྒྱུ་གཅིག་པུ་མཐོང་གི་མ་གཏོགས་གདོང་པ་རྣམ་འགྱུར་ཚོ་ཅེས་མཐོང་མ་ར། So we'll see ར། གལ་སྲིད་ཨ་ཅག་ཨོན་ལའིན་ཡིན་ན་ཨ་ནི་ང་ཚོ་ངེད་ཀྱི་བི་ཌིའོ་ཀོལ་བཏང་ཤོག་ར། ཁྱད་ཡོད་མ་རེད་ཡ། So ད་ངེད་ཀྱི་སི་ཊར་ཊི་བྱེད་ཀྱིན་ད་ལོ། ཨ་ནི་ངས་སི་ཊར་ཊི་བྱེད་ཀྱིན་ད་ལོ། ཨ་ནི་དང་པོ་དེ་ལ། Let's go. Okay, let me check. Okay. དང་པོ་དེ་ལ་ང་མེ་སེ་ཇི་ཞིག་བཏང་གི་ཡིན་ར། Hi ཨ་ཅག are you there? Are you there? དུ་བྲིས། ནམ་རྒྱུན་ཡིན་ན་ཨ་ཅག་ང་གཉིས་བི་ཌིའོ་ཀོལ་མང་པོ་བྱས་ཡོད། ང་ནམ་རྒྱུན་སྔོན་མ་ལས་ཀ་མེད་བྱེད་དུས་སྐབས་སུ་ཡ། ཨ་ནི་ད་ཕྱིས་སུ་ང་ལས་ཀ་འགྲོ་འགྲོ་འགྲོ་བྱེད་དུས་སྐབས་སུ་ནི་ངས་ད་ག་ལ་བི་ཌིའོ་ཀོལ་ཞེ་དྲག་བྱས་རག་མི་འདུག་སྙིང་རྗེ། ད་དུས་ཚོད་ཉི་མ་ཉིན་གང་ལས་ཀ་ལ་འགྲོ་དུས་སྐབས་སུ་དུས་ཚོད་འདང་གི་མི་འདུག་ཨ་ནི་ང་ཚོ་ང་ནང་ལ་སླེབས་ཕྱི་པོ་ཆགས་དུས་སྐབས་སུ་ནི་ཨ་ཅག་ཁོ་ཚོ་དགོང་དག་མཚན་ཕྱི་པོ་ཆགས་ཀྱི་ཡོད་ར། འདི་བྱས་ནས་ཕོན་ཁ་པར་བཏང་ཡ་རག་མི་འདུག་ཨ་ནི་ཞོགས་ཀས་ཡར་ལངས་པ་དང་ལས་ཀ་འགྲོ་ཆགས་ཀྱི་ཡོད་ར། སོ་འདི་བྱས་ནས་ད་ངས་ཡང་ད། Hi, are you there? དུ་བྲིས་ཡིན་པ་ཡ། ལས་ཨོན་ལའིན་ཆགས། ཨོན་ལའིན་ཆགས། ཨ་ཅག་ཨོན་ལའིན་རེད་ཤག Yes! Yes, let's go. ད་ངས་ཡ། ཨི་ཟེར་བི་ཛི་ལན་བྲིས་ར། Thank God ཨ་ཅག་ཨོན་ལའིན་རེད་ཤག་ན་པ་ལས། Okay. བི་ཛི་རེད་མི་འདུག་ར། ད་tell me ལས། ད་ངས་བཏང་དགོས་ར། པར་བཏང་ཡ་ད་ང་པར་ཅིག་བཏང་ཡ་ཡོད། ཨ་ནི་ཨ་ཅག་ཨོ་ཊོ་མེ་ཊིག་ལི་ང་ལ་བི་ཌིའོ་ལིད་ཡོད། བི་ཌིའོ་ཀོལ་ལིད་གྷ་རན་ཊི་བཏང་ངས། པར་འདི་ག་རེ་ལབ་ན་ངས་ལབ་དང་པོ་ཏིས་ཀ་དང་པོ་ང་པར་འདི་ཚེ་བྱས་ལོ། So guys, ད་ང་ག་བྱས་ཡིན་ལབ་པས། ད་ང་ཡོད་པར་ཡོད་ཡོད་ཚེ་ཡིན་ད་ཡོད། ཁ་སང་ཚར་གཅིག་པར་གཅིག་རྒྱག་ཡོད། བི་ཌིའོ་ཤུཊ་བྱེད་བཞིན་པར་གཅིག་རྒྱག་ཡིན་ད་ཡོད། པར་འདི་རག་མི་འདུག་ཅི་རག་མི་འདུག་ང་པར་གེ་ལ་རི་ཚར་གསུམ་ཞིག་ང་ལྟ་ཡི་རང་ཅི་ད་ང་པར་ཡོད་ཡོད་མང་པོ་ཡོད་ར། འོ་འདི་ཕྱིན་རྙེད་མི་འདུག་ད་ང་ཐང་ཆད་ཟེར་ཡ། ད་ངས་ད་ལྟ་on the spot ང་ཁ་སང་ག་རེ་བྱས་མེད་རང་ཅག་རི་པིཊ་ཅིག་བྱས་ཡ། ཁྱེད་རང་ཚོ་མདུན་རང་ལ། ཨ་ནི་ངེད་ཀྱི་ཁ་ཆེ། ཁ་ཆེ་ངས་ད་ག་རང་བྱས་ད་ཡ་བྱས་ད། ཉོ་བས་ང་འདི་རྙེད་མི་འདུག་ཡ། ང་མགོ་ན་ངེས་འགྲོ་བྱས་ཡ། འདི་ད། འདི་སྐོར་ལ་སྐར་མ་5་ཅིག་གོ། ཁ་ཚེ་འདྲ་རང་བྱིན་ད་ངེས་ཡ། ད་འོ་ཅོ་ཆེན་པོ་ད་ང་ཨེ་འདི་བཞིན་ངས་པར་རྒྱག་ཡི་ཡ། ད་ཡ་ང་འདི་འདི་སྐ་ང་ཕོན་ནི་པར་རྒྱག་ག་འདྲ་ཡ། ཕར་ཤེལ་སྒོ་ནང་ལ་སི་ཀྲིན་ནང་ཨ་ནི་འོ་འདི་ཨ་ཅག་བསྐུར་རེ་ཡ། སོ་དེ་ངེད་ཀྱི་འདི་ནང་ལོགས་ལ་ཀམ་པལ་བཏུམ་བྱས་ད་ལོ། ཨེ་འདི་འདྲ་བྱས་ཆོག་ར། འདི་འདྲ་འདྲ་པར་ནང་ཞེ་དྲག་ཧ་གོ་མ་ར། དེ་པྲེག་ནེན་ཊི་འདྲ་ད། See you. Guys, ད་ང་ཡོད་ད་ལྟ་པར་རྒྱག་ཚར་ཡོད། ད་མ་པི་ཚོགས་སི་སྐོ། ཨིའུ། དེ། ད་ཡ་པར་རྒྱག་ཚར་ཡ། པར་ལྟ་འོ་ཡ་ཡོད་འགྲོ་དེ་ཤི་ཡ། ཡིད་ཆེས་ས་རེད་ཡ། དེ། ད། Let's do prank. Bye guys. Okay guys, ད་now let's go. Okay guys, ད་པར་བཏང་གི་ཡོད་ལོ། ཨ་ཅག་གུ་དེར་ད་ལ་ད་ལ་ས། ཧི། ད་ཡ་ངས་སྐད་གལ་སྲིད་ཨ་ཅག་ཀོལ་ལིར་ང་ལས་ཡིན་པར་ཡ། ནི་ངས་ཡ་སྐད་ཆ་ཁ་ལོར་ད། སྐྱོ་གླུ་མང་པོ་བགྲང་གིར་ད་ལོ། ཚང་མ་པྲེང་ཡིན་ད་ལོ། ཨོ་ལེ་ཨོ་ལེ་ཅོ་སོ་ལེ་ཅོ་སོ། ཡོད་འགྲོ་དེ་དོ་ཤིག་གྱོ། མེ་ཟི་ལིས་མེ། What's that? ག་རེ་ལས་འདི་ག་རེ་ལས་ད། ག་རེ་བྲིའོ་འདི་ག་རེ་ད། ནའོ་མ་འགྲོ་བྲིའོ་རེ་ག་རེ་ད། ཨེ་ཅི་ཆེན་པོ་ལུག་རེ་ར། That's not your tummy. Prank, prank, Josh, prank foolish. Ma, you are trying to fool me, right? ཡེ་ཤེས་ཀྱི་ཁོ་ན་ར་ཤི་ན། ད་ཀོ་ལིར་ད་ལོ། ད་ང་ཉོས་ཤ་ཌི་ལིཊ་བྱས། Prank fail བྱས། ད་ང་ད་ཡང་མི་ཧ་གོ་ད་ཤི་ཡ། ཨ་ནི་བི་ཌིའོ་ཀོལ་ལེན་ན་ཡ། ཧའི། བི་ཌིའོ་ཀོལ་ལེན་ན་ཡ། གྲོགས་དེ་འདི་ལ་ཡིན་པ་ར། གྲོགས་ཧ་ནི་དེ་འོང་ད། हाय, क्या पकड़ा है मैंने? ཨེ་འདྲ་རུ་ཙམ་ཙམ་མི་འདས། པྲེང་ཨེ་འདྲ་རུ་ཕྱིན་མི་འདས། ཕ་ལོབ་ཡོད་ཆེ་དེ་ཡོ། ཕ་ལོབ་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 བྱས། པྲེང་། ཨ་ཅག་ཡོད་སྤྱང་པོ་འདུག་ཇུས་ཡོ། ད་ཤ་ཤ་ད་ང་ད་ཡིན་མི་ཡོ་ཡ། ད་ཤ་ཤ་ཡ་མི་ད་ཤ་ཡིན་པ། ཀོན་ཕིའུ་སི་གར་ཤ་ཤ་ཡིན་པ། པར་དུ་སུ་རང་ཅག་ལེན་ཡིན་པ། ཌི་ལིཊ་ཅི་ཡིན་པ། ད་ད་ཡིན་མི་ཨ་ཡ། ད་ཡིད་ཆེས་མར་ངུ་ནི་ཡིད་ཆེས་མི་ད་ཧ་གོ་ན་ང་ཏི་ས། གྲོགས་པྲེང་འགྲོ་དོ་ཡ། ང་པར་དུ་ཡོད་འགྲོ་ཐོག་སི་ཡོ་ཡ། ཨ་ཅག་ཡོད་ཚོ་ཇུས་ཀྱི་ཤ་ཡིན་སི། མ་གཞི་ཆེ་ཞིག་བཟོས་ཤག་དེ་འདྲ་ཆེ་པོ་གོ་ཡ་རེད་མ་གཞི། ཨ་ཡེ་ཇོག་ཤི་ད་ང་ད་གི་མོ་ལ། པི་ལི་ས་ཁེ་ད་པྲེང་མ་བྱེད་ངན་བར་པྲེང་ཕེལ་ཆ་ཙིས་ཁ་ཅིག་ལ་ཨ་ཅག་གོ་ཇུས་ཙ་སི་ཡ། ཁྱོད་རང་ང་ལ། You try, try this གོ་ངན་ལོ་ཨ་ཅག་ཁ་ཁྲིད་དུ་ཡ། What's that ལབ་ཟེར་ར། ངེད་ཀྱིས་འདི་པར་དུ་བཏང་དུས་ཡ། That's not your tummy ལབ་ཟེར། ཁྱེད་རང་ཨ་ཅག་གྲོད་ཁོག་མ་རེད་ལབ་ཟེར་དུས་ཡ། You are trying to fool me ལབ་ཟེར་ཡ། ང་ལ་མགོ་སྐོར་རེ་རྫུན་མ་བཤད་ཊྲའི་བྱེད་ཡ་ལབ་ཟེར། ཕུལ་བཟོས་ཊྲའི་བྱེད་ཡ་ལབ་ཟེར་ཡ། ད་མགོ་སྐོར་རེ་ཊྲའི་བྱེད་ཡ་ལབ་ཟེར་ཡ། So that means ད་ཨ་ཅག་གིས་ཁ་ལོ་རེད། ཧ་གོ་ཚ་ཞིག་ད་ངེད་ཀྱིས་རྫུན་མ་ཅིག་བཤད་ཡིན་པ་ཧ་གོ་ཚ་ཞིག་ཡ། སོ་དེ་བཞིན་ནས་ད་ཕོན་མོ་བཏང་ཡ་མེད་ཡ། བཏང་ན་ང་ཕ་ལོབ་དེ་ལས་མང་ང་ཕ་ལོབ་བྱེད་རེད་ཡ། གྲོད་ཁོག་སྟོན་ད་ལབ་ཀྱི་ར་ནི་བི་ཌིའོ་ཀོལ་བཏང་ན། སོ་དེ་ཡང་ཕ་ལོབ་ཆགས་སོ། So my families are not so fool like me. ང་རང་སྤྱང་མདོག་བྱེད་བྱ་ཡ། ང་རང་ལྐུགས་པ་བྱེད་བྱ་ཡ། ཨ་ནི་སྤྱི་བཏང་གི་ངེད་ཀྱི་ནང་མི་ངེད་ཀྱི་ད་སི་བི་ལིང་སི་སྐོར་ལ་ལབ་ན། ཁོང་ཚོ་ཏིས་འདི་ཡོད་རེད། ཀེམ་ར་ནང་ལ་ཞེ་དྲག་ཞེ་དྲག་ཐོན་ཡོང་མ་རེད། ཁོང་ཚོ་ཀེམ་ར་ཤའི་ཡོད་རེད། ཁོང་ཚོ་ཏིས་ཡ། ཨ་ནི་སི་པེ་ཤ་ལི་ངའི་ཨ་ཅག་ཡོད་ཡོད་ཁོ་ར་སི་ཀི་རིན་ནང་མ་ཐོན་ངེས་དེ་འདྲ་པར་རྒྱག་ནས་བྲོས་འགྲོ་ངེས་དེ་འདྲ་རེད་ཡ། So that's why ང་ད་ག་ལོག་རེད། བི་ཌིའོ་ཀོལ་འགྲོ་བྱེད་ན་ག་འདྲ་ར་བྱེད་འོ་ན་བསམ་སོང་། ང་རང་སེམས་པ་ནང་ཏིས་དངངས་སྐྲག་འགྲོ་མང་པོ་སྐྱེས། ཁ་ཅིག་ན་ཨ་ཅག་འདི་དགའ་བོ་བྱེད་ཀྱི་མ་རེད་ཡ། So but མོ་རང་གི་ཧ་གོ་ད་ད་བྱས་མེད་ཧ་གོ་ཚར་ན་ཚར་ར། ཨ་ནི་ཇུས་ཚ་ཇུས་ཚ་གཅིག་པ་ར་ད། So that's why ད་ང་ཕོན་བཏང་མེད་ཡ། ཡང་ཁྱེད་ཚོ་བསམ་པ་ལ་ད་ཡང་མོ་ཞུ་བྱས་སོ་ཕོན་བཏང་མ་སོང་ལབ་ཀྱི་ར། ཨེ་འདྲ་མ་རེད་ཡ། ཕོན་བཏང་ན་གི་ད་ཡིད་ཆེས་མ་རོ། ཨ་ནི་ཡིད་ཆེས། ཉིན་གོ་ར་ཧ་གོ་ཚོ་དེ་ཡིད་ཆེས་མེད། ང་ཕོན་བཏང་ན་གྲོད་ཁོག་དེ་འདི་ལ་ང་ཧ་འདི་ཏོག་ཨེ་ཕྱིན། གྲོད་ཁོག་བཙིར་དགོས་རེད། ཨེ་འདི་བྱོན་ས་མ་རེད། ཨ་ཡོ་གྲོད་ཁོག་ན་ད་ད་ད་ན་ཨ་ཅག་ནོ་ཊི་ཕི་ཀེ་ཤན་ལས་གོ། I saw your recent vlog ལབ། You were fit and fine ལབ། You were wearing black suit ལབ། ཨ་ཡོ་ཡ། ཨེ་ལབ་ཟེར་ཡ། ང་རི་སེན་ཊི་ལི་ཁྱེད་རང་ག་ཅིག་བི་ལོག་ལྟ་ཡིན་ལབ་ཟེར་ཡ། ཁ་ཅིག་ང་ག་ག་ང་ཚོ་ཕྱི་ལོགས་ལ་ག་ག་ག་ཅིག་ལས་ཀ་པར་ཊི་ག་ཅིག་ཤོ་པིང་འགྲོ་ག་ཅིག་བི་ལོག་ཅིག་ཡོད་རེད། འོ་དེ་ཡིན་ལབ་ཡོད་ཟེར། འོ་དེ་དུས་ང་སུཊ་འགྲོ་ཅིག་ཁྱོད་འོ་དེ་ལྟ་ཡིན་ལབ་ཟེར། You were fit and fine. ཁྱེད་རང་བདེ་པོ་ཐང་པོ་ཐང་རྐྱང་རེད་ཤག་ལབ་ཟེར། I mean ད་པི་རེག་ནེན་ཊི་འདྲ་བོ་མི་འདུག་ལབ་ཟེར་ཡ། ད་འོ་དེ་ལབ་ར་མིན་ཁྱེད་རང་བདེ་པོ་རེད་ཤག་ལབ་ར་ད། ཨ་ནི་ཁྱོད་རང་བི་ལེག་སུཊ་གྱོན་འདུག་ཨ་ལབ་ཟེར་ཡ། ད་ངས་རྫུན་མ་བཤད་པ་ད། ད་རྫུན་མ་བཤད་ཆོག་རེད་ར། ང་རེད་ད་དེ་འདྲ་མང་པོ་རྫུན་མ་བཤད་ཐུབ་ས་མ་རེད། I'm just kidding too. ཡ་ད་ཨ་ཅག་ལགས་ཀྱིས་ངའི་ཨ་ཅག་ལགས་ཀྱིས་ཨ་ནི་མེ་སེ་ཇི་ཁོ་རང་ནས་ཁོ་རང་འཇུས་ཡོད། ཨེ་འདྲ་བྱུང་མྱོང་ཡ་ཁྱེད་ཚོ། པི་རེང་མ་བྱེད་མཁན་ཁོ་རང་འཇུ་མཁན་དེ་འདྲས། པི་རེང་མ་བྱེད་མཁན་ལ་ད་མེ་སེ་ཇི་ནང་ད་ངས་དེ་ག་པར་ཞིག་བཏང་ར་ད་ཨེ་ཙི་པི་རེང་པར་བཏང་ར་ད་པར་ཁོ་རང་ལ་ཡིད་ཆེས་མི་འདུག་ཡོད། སོ། ངས་ད་ཡིད་ཆེས་བསམ་སྐད་ཤེས་མ་ཤེས་སྤྱི་བཏང་གི་ད་ང་ཉེ་ཆར་རང་ངའི་བི་ལོག་བླུག་ར་འོ་དེ་གཅིག་ད་འོ་དེ་ཡིན་གྱི་རེད། ཨ་ནི་but it's okay ངས་ཧ I'm just kidding ལ་བྲིས་ཡིན་པ། སོ་ད་ང་དེ་རྗེས་ལ་ཀོན་ཊི་ནིའུ་ང་བརྙན་ཐུང་བི་ཌི་ཡོ་ཀོལ་བཏང་ཨེ་འདྲ་ཞིག་ང་བྱེད་ཐུབ་ས་མ་རེད་ཡ། ཁ་ཅིག་ལབ་ན་ང་ཅག་གི་ཧ་གོ་ཚར་ཤག་འདི་ག་ལ་ངེད་ཀྱི་ཉེ་ཆར་རང་བརྙན་ཐུང་འདི་ལྟ་ཤག་མོ་རང་འདི་ལས་མང་ང་ཧ་གོ་ཡ་རེད། སོ་ཡ་ཨ་ནི་དགོངས་དག་ད་unsuccessful prank ཆགས་སོང་ཡ། པྲེང་སག་སེས་ཕུལ་ཆགས་མ་སོང་། ཨ་ནི་ཡ། གཞན་པ་ཁ་ལ་བར་ད་ངེད་ཀྱི་ཊ་རའི་ད་ཕྱིན་ཡ། ཁྱེད་རང་ཚོ་གི་པྲེང་བི་ཌི་ཡོ་སུ་ད་པྲེང་བི་ཌི་ཡོ་སུ་ད་པྲེང་བི་ཌི་ཡོ་ཨིན་ཊེ་རེ་སི་ཊིང་འདུག་སྐྱིད་པོ་འདུག་ལྟ་ཡ་ལ་སྐྱིད་པོ་འདུག་འདྲ་ལབ་ཀྱི་འདུག་སོ་དེ་བཞིན་ནས་I'm just trying to do a prank video, but success ཆགས་མ་སོང་because of my sister. She's more intelligent than me ལས་ཅོ། མོ་རང་ཨ་ནི་ངའི་ཨ་ཅག་ལགས་མོ་རང་ངེད་ལས་གྲུང་ང་ཆུང་ཤག་འདི་བྱས་ནས་མོ་རང་གིས་ང་མེ་སེ་ཇི་ནང་ལོགས་ཁོ་ར་འཇུས་སོང་། བཊ་ད་ངེད་ཀྱི་ད་ང་ཧ་ཅང་ཁྱད་མེད། ཁྱད་མེད། ངའི་ཨ་ཅག་ཕོ་ལི་ཁྱད་མེད། Bye. ས་ལེ་ཤ་ཤ་ཡིན་པ། Bye. So again, I'm just ད་ངས་ཚ་ཡ། ངའི་ན་བོའི་སི་ཀོལ་བོའི་སི་ཀོལ་བི་ཌི་ཡོ་ད་བླུགས་མེད་ད་ངའི་ཨ་ཅག་ལ་དེ་སེར་པོ། ཨོའི། ཆེ་འདོད་ད། ཆེ་འདོད། ཆེ་འདོད་ཟེར་ན། ཆེ་འདོད་ཟེར་ལ། དེ་བས་ལ། ང་ཆེ་མི་ང་ཉིད་དེ་བ། ཁང་ཆེན་གཏོང་གི་མེད། ཁྲི་ནས་རྒྱབ་ཉིད་དེ་བ། ང་ཡིན་ཅེར་ཆོག་གཞན་པ་ལོ་ཁྲི་ནས་རྒྱབ། ཨ་ཙི་རྩེད་མོ་ཙི་ལ་ཡ། ཆེ་དོ་དེ་ཨ་ཆེ་དོ་ན་ཁྲིན་གོ་ཨ་ཡ། ད་ང་རྫུན་མ་བཤད་ཡ་འདྲ་བྱས་ཡིན་པས། རྫུན་མ་བཤད་མི་དེ་ཨ་ཉེ་ཙི་ལེ་ཆེ་རྫུན་མ་བཤད་ཡ། དེ་ཨ་སྐྱ་སྐྱ་ཡིན་ལ་ཆེ་དོ་ན་ཁྲིན་གོ་ཨ་ཉ་གྲུང་རི་རི་རོ་སོ་གོ་ཁྲིན་ཆོ་ཉོབ་ཏོ་དེ་དེ་གོ་ཨང་ཅན། ཨ་ལེ་ཡིན་ནི་ཆི། ཨ་ནི། ཨ་བུ་གོམ་པོ་ཧ་ན། ད་འོ་ཙང་ང་ཚོ་ད་ཁ་ཆོ་བ་ཆེ་བི་ལོག་དེ་ལྟ་ས་ཟིན་པ་འདུག་མ་བི་ལོག་རྙིང་པ་ཡིན་སྲིད་པ་ར་ཡ། བྲེལ་བ་རམ་ད། རྙིང་པ་ར་ཡ་རྙིང་པ་འདི་ཆི་ཟུ་གོ་ཆ་གོ། One day ago, two day ago དོ། མ་ར་ད། ཡ་one day ago, two day ago ཆུང་གི་ཙ་ལེ་ཧོར་མ་དོ་ཡིན་གི་ཤུད་ངན་ཧོར་ཆི་ཡིན་སྲིད་པ་ར་ཡ། ད་བྲེལ་བ། ཅོ་ཤུད་ངན་ངན་ནི་བྱས་ནས་མ་མ་ཐུང་ནས་བཞག་ཡ་ཚོ་གི། ཨོ་ང་བི་ཌི་ཡོ་མང་དྲགས་འོ་འདི་ཅིན། ད་རུང་གཏོང་ཡ་ལ། ཨ་ཧ་ཡིན་ཅི། ཨ་ཡ་ཅོ་ཤི། ཨ་ཙི་མ་ཛི་ལི་ཡ་ཐེ་ལ། ཨ་མ་ཐུགས་རྗེ་ཆེ་ད་རུང་ཡོད་དེ་ལ། ཨ་མ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཧོ་ད་ཡིན་ན་ཅི། བི་ཌི་ཡོ་ཅེ་ཅེ་ལྟ་འོ་གུ་མོ་ཅེ་ཅེ་ཀོ་ངོ་། ཆོ་ཡིན་ན་ཆོ་བི་ཌི་ཡོ་རྐང་ཅེ་གཅིག་པུ་ལྟ་མ་ར་ཡ་ངའི་བི་ཌི་ཡོ་400་ཚར་སོང་དེ་པུ་ར་ལྟ་འོ་ར་ཆོ། ཨ་སྒོར་མོ་400། ཆོ་བི་ཌི་ཡོ་400་དེ་ར། ཚིག་གསུམ་པོ་ལྟ་བ་འགྲོ་ད། བི་ཌི་ཡོ་400། བི་ཌི་ཡོ་ཡ་450་མ་སེམས་སོ་རོ་དེ་པུ་ར་ལྟ་དོ། ཡ་ངས་ཉི་མ་གཉིས་ནང་ལྟ་དགོས་ངས། པར་དེ་ནས་སྐོར་སྐོར་ད་ཆོག་བི་ཌི་ཡོ་ཆེ་ག་འདི་ལྟ་ཁོ་ང་ཅེག་ཕྱི་ར། ཨ་ཡ་ཡིན་ད་ཡིན། ཨ་ཡ་ཡ། བི་ཌི་ཡོ་ཁ་ཤས་ལ་ངོ་བོ་ལ་ཡི་གུ་མོ་ཅེག་ར་ལ་མ་ར་ལ། ཨ་ཙི་རྩེད་མོ་ཙི་ལི་ཡ། ང་ཡི་ཁྲི་ནི་ཀྱང་ཉིད་དེའོ་ཟེར་ཕྱི་ར་གོ་ཚུལ་མི་འདི་ལ། ཁྲི་ནི་འདི་ཕྱི་རྒྱ་མི་འདི་ཆོག་མེད་གམ་འདི་ཞུ་ཆོག་ཟེར། ཁྲི་ནི་ཀྱང་ཉིད་དེའོ་ཕྱི་ཚོགས་ར། ཕྱི་མེ་ཀབ་ཆོག་ཡ་ང་སྐྲ་བཟོ་ན་མེ་ཀབ་ཆོག་ལེ་ལེ། ང་གཏོང་འདི་ཆོག་གཏོང་འདི། དེ་མི་ང་ཡི་ཞི་ན་ཚོགས་ཉིད་དེའོ། ཅི་རེད། ངས་རེད་མོ་ཟུར་ནས་ཨ་ཉག་ཡིན་གྱི་རེད། ཡིན་ན་ཅི། ཨ་ཡ་ཡ། འོང་ཆོག་ཨ་ཅག་བི་ཌིའོ་བཟོ་ཁོ་མ་རང་། བཟོ་མི་བི་ཌིའོ་ཆེ་བཟོ་དྲ་འདི་ལ་ཆེ་ཆེ་ཆོག་ལ་བི་ཌིའོ་བཟོས་འདི་ཆེ་ལས་ཆོག་གི། མ་ད་འོང་ཆོག་ང་ལ་པྲེང་འགྲོ། ཨ་ཅག་བཟོ་ཚ་འདྲ་ཡི་ཁ་ཡིན་ད། སྐྲ་དེ་ཕེ་གློད་དོ་ཨེ་ཆེ་སྐྲ་བཟོ་ཚ་ཡར་ཟོར་དེ་ཡི། སྐྲ་ཡི་རང་ཅག་དེ་དེར་ཆེ་བཟོ་ཚ་ཆེ་ཡི་ཅོག་མ། བི་ཌིའོ་བཟོ་མི་ཆེ་ཚོགས་ར་བི་ཌིའོ་བཟོ་ན་ང་ཁ་ངོ་གཏོང་ར་ནི་དྲ་ཅི་མི་འདའ། ང་ཁ་ངོ་ཆེན་གཏོང་ངེས་ནི། ད་ཚོ་ང་བི་ཌིའོ་བཟོ་ན་ང་བི་ཌིའོ་ནང་དུང་གོ་བ་ར་ནི། ཨེ་འདི་བི་ཌིའོ་འདི་གོ་ཤེས་དང་། ཨེ་འདི་བི་ཌིའོ་འདི་ལྟ་ངས་གུ་མོ་ཆོ་གོ་ངོ་། ཨ་ཁུ་གུམ་པ། ཨ་ཁུ་གུམ་པ། ཨ་ནི་བི་ཌིའོ་ལྟ་གོ་ཨ། ཡང་ཆོ་གོ་གི་གུ་མོ་ཆ། གུམ་པ་ལ་ཌའི་པར་ཉོ་གོ་ཌའི་པར། ཌའི་པར་ཉོ་ས་རེད། ཨའི་པེཌ་ཉོ་སྐོར་ན་ཉོ་མ་དེ་ཌའི་པར་རོ་ཉོ་ས་རེད། ཌའི་པར་ད་ཉོ་ར་ཡ། ཌའི་པར་བེད་སྤྱོད་ཡག་པོ་ར། འོ་འདི་ད་ཚོ་གོ་ཌའི་པར་ད་རེད། སོ་སོ་ཕ་མ་ཡིན་ཙང་དེ་ག་ས་ཉོ་ཐུབ་ཀྱང་། ཆེན་དུ་ལས་དེ་ནི་ཌའི་པར་ཅིག་ཉོ་མ་ཐུབ་ན། ཨ་མ་ཡིན་ཅི། ཨ་ཡ་ཉེ་ཚར་ཨ་བུ་གོ་མོ་ཁ་ན། ཨ་བུ་གོ་མོ། ངུ་རེ་རེ། ཨ་བུ་གོ་མོ། སྐྱིད་པོ། སྙིང་རྗེ། རྩེད་མོ་ཐོན་འདི་ཚོ། དེ་རིང་བུ་སུ་གོ་འགྲོ་མ་ལ། ཨ་མ་འོ་ཆུ། བུ་སུ་འགྲོ་ནས་ཨ་འོང་གི་རེད། ཨ་ལེ་ཨ་ལེ་ཆུ་གི་པི་ན་ཆེའུ་ར་ཡ། ང་འོ་རེད་བསམ་འདི་ད་ང་ནི། ཁ་ལ་ཡ། ལྕགས་པ་ཙོང་པ་ར་ཡེ་ཚར་ད། ནས་ངེད་ལ་དྲ་སུར་མེ་ཀབ་ཚང་འདི་འོ་བསམ་སོང་། ག་བ། ཡོད་ཡོད་མེ་ཀབ་ཤི་ན་ཚོགས་ད་ལེ་ཤི་ན་ཚོགས་འོ་མ་ཏག་ཏག་ཆོག་ངེ། ཀ་ལི་ལ་དེ་ནི་ཆོག་ཨེ་དེ། ཀ་ལི་ལ། ཆི་ཀ་ལི་འོར་ཡ། སོ་སོ་ཨིན་ངོ་ན་ཀ་ལི་འོ་མ་བས། ཨོ་ཚེ་རེ། ཚེ་རེ་ཡ་དེ་ལུང་པ། ཡ་ཡ། ད་ས་ང་བི་ཌིའོ་ཅིག་བཟོས་ཡིན་པ་འོན་ཏེ་བཞིན་ད་མེ་ཀབ་འགྲོ་བ་ཉག་ཆོག་ལེ། དེ་སང་སློབ་གྲྭ་འགྲོ་སློབ་གྲྭ་སྐྱེལ་འགྲོ་ལེ་པ་ཞུ་ཡི་ང་འོ་ཡ་ལོན། ཡ། ཨ་ནི། ཨ་ཆོག་ང་ལ་སེམས་འཛིན་ཤི་ལེ། ཨ། དེ་ག་ངས་ཟེར་ར་ཆོག་གཉིས་སེ་ཅི་དུ་ཆོག་འདི་ཉོབ་ཏོ་དེ་དེ་བ་འོན་ཏེ་བཞིན། ཨ་ཉོབ་ཏོ་དེ། ཨ། ཉོབ་ཏོ་ཤོར་དེ་དེ་བ་དེ། འདི་ནི་མགོ་པོ་དེ་ཡི་པུ་ར་ཡ་ཟེ་ནི་དེ་དེ་ཁོ་བ། མགོ་པོ་ཁོ་ནེ་ཅུ་རལ་རེད་འདུག་ཆེ་གོ་ད། ད་ཤང་ཤང་གཅིག་གོང་ཆེ་ཁ་ངོ་དུ་པར་པ་ཅན་ཆེ་གོ་བ། ཡིན་ཅི། ཧའི་ཌྲ་ཕེ་ཤལ་དོ་བི་བི་གློ་ཕེ་ཤལ་དེ་པུ་ར་ཆེ་བོ། མ་འགྲོ་ར་ཚི་ཏེ་མོར་ལས་མཛད་ཆེ། ཕེ་ཤལ་ཅན་ཡིན་ནི་ཕ་འགྱུར་བ་འགྲོ་ཡ་འདི་འོ་ན་ད་མོ་པ་ར་འགྱུར་བ་འགྲོ་ཚར་བ། ལྡི་ལི་ལ་ཆོ་ལྡི་ལི་ལ་འདི་འདྲ་ཅིག་སི་འདི་ར་འདི་འདྲ་ཅན་ནི་ཚར་གཉིས་ཆི་ར་བི་བི་གློ་ཀའོ་ཀའོ་ཆགས་ར། ཨ་ཡ། ཨ་ཙི་ཙི་མོ་ཙི་ལེ། हाय मैं तेरी आंखें। ཀྱེ་བི་ཌིའོ་བཟོ་ནས་ལ་ཀྱེ། ད་ག་ཞ་ཅི། ཞ་མོ་ཀྱེ། བའི་ཙི་ཏོ་ལ་ཤི། ཆོ་ལ་ཡ་ཡེ་པྲེང་ཚ་བོ་ཅི་ཆི་གོ་ཁྲི་གོ་ད། ཆོ་ཇུད་ར་ཡ་མེ་སེ་ཇི་ནུ་ཁོ་ར་ཇུད་ར་ཡ། ངས་ཛི་ལེན་པ་ཕེལ་ཆ་ཚ་དེ་ཛི་ལེན་པ་ངས་ཁོང་གི་ལ། ཨོ་ཡིན་ན་ཅི་ཅི་དེ། ད་འོ་དེ་བི་ཌིའོ་འདི་ལྟ་འོ་ཆོ་ངས་གུ་མོ་ཆོ་གོ་གོ། ཨོ་ཡ། ཊར་རྒྱག་ནས་བསྐོར་ཤག་ལྟ་དེ་བ་ཚོ་ནི། ཨ་ནི་ངས་བསྐོར་གོ། ཁྱོད་ང་དང་ང་གཉིས་སྐད་ཆ་བཤད་རྒྱུ་དེ་ལོག་ཡིན། ཡིན་པ་རང་། ཨ་མ་ད་ད་དེ་ལའི་པར་ཐིག་ཨ་ཤ། ཆེ་བ་ཡ་ཌའི་པར་གི་ཤེས་ལ། ད་མེ་ཏོག་ཡིན་དེ་ཆེ་ཆེ་ལ་མ། རྩེད་མོ་ལ་ཡིན་ན་མི། ཤ་ཤ་བའི་བའི། ཨ་ཡ་guys, oh my god. ཡ་ཡ་གི་མོ་ཤེ་ཡི་ཤི་ག། ཅི་དང་ཡ་ངའི་ཨ་ཅག་ཡ་ཡའི་དེར་ཀེམ་ར་ཡའི་ཨོ་ཝར་ཤའི་ཡོད་རེད་ཡ། ཡའི་ངོ་ཚ་རེད་ཡ། འདི་གདོང་པ་འདི་ཤེར་སྟོན་མ་རེད་ཡ། ཅི་དང་ང་ཚོ་ནང་ལ་གི་བི་ཌིའོ་འགྲོ་ནོར་མལ་རྒྱ་པར་རོ་རྒྱ་ཞིག་དུ་མི་འདི་གདོང་པ་སྟོན་མ་ཁྲོས་རུ་རེད་ཡ། ཡའི་ལ་ཁིར་ཡ་ལ་ཁྲོས་རུ་ཡ་ལམ་སང་། སོང་དེ་བཞིན་ངས་ཀེམ་ར་སྟོན་པ་དང་མོ་ར་ལམ་སང་འདྲི་ཤེས་སོང་། སོ། འོ་འདི་འདྲ་རེད། ཨ་ནི་ད་མོ་རང་གིས་ང་འཇུས་སོང་ར། ད་འཇུས་སོང་ན་བྱས་མེད་ར། So it's a prank unsuccess ཆ་ད། Successful ཆ་མ་སོང་། ཨ་ནི་དགོངས་དག་ཞུ་ཡ་ཡིན། But I try my best མ་ར། Prank video བཟོ་ཡ་ལ་ལས་སླ་པོ་མི་འདུག་ཡ། རྫུན་མ་མང་པོ་བཤད་དགོས་འདུག་ཨ་ནི་པུ་རུཕ་མང་པོ་ཞིག་སྟོན་དགོས་འདུག་ཡ། སོ་དེ་བྱས་ནས་ད་ང་རང་གིས་གང་ཐུབ་ཐུབ་ཊ་རའི་བྱས་ཡིན་ར། ཨ་ནི་དེ་འགྲུབ་མ་སོང་། ང་རང་ཨ་ཅག་གྲུང་དྲང་འགྲུབ་མ་སོང་། Anyways ཨ་ནི་མོ་རང་གི་རི་ཨེག་ཤན་དེ་མཐོང་ས། ཏིས་ཏོ་མཐོང་ས། ཀེམ་ར་བཞག་ཡོད་ལ་དེ་སྐབས་སུ་མཐོང་ས། ཡོད་ངོ་ཚ་ཁྱུ་ཡོད་རེད་ཡ། སོ། འོ་དེ་རེད་ཡིན། ཨ་ནི་ངས་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཁྱེད་རང་ཚོ་བརྙན་ཐུང་ག་འདྲས་བྱུང་སོང་། Prank success ཆགས་ཡོད་ན་རེད་མེད་ན་རེད། ཁྱེད་རང་ཚོ་ལ་བརྙན་ཐུང་ཅིག་ལྟ་ཡ་ཅིག་བྱུང་ཡོད་རེད། ཨི་ཝན་འདི་སག་སེས་ཆགས་མེད་ན་གི་ཏིས་ཅིག་ཕན་ཏིས་བྱུང་ཡོད་རེད། བྱུང་ཡོད་རེད་བསམ་གི་འདུག་རེ་བ་ཡོད། འདི་བྱས་ནས་ཁྱེད་རང་ཚོ་བརྙན་ཐུང་ལྟ་དུས་སྐབས་སུ་ཚོར་བ་ག་འདྲས་ཤིག་སླེབས་སོང་། ཨ་ནི་ག་འདྲས་བརྙན་ཐུང་ད་རུང་ག་འདྲས་ཁྱེད་རང་ཚོ་ལྟ་འདོད་ཡོད། ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་ར། ཨ་ནི་ངེད་ཀྱིས་ང་རང་བྱེད་ཐུབ་པ་བྱེད་ཀྱི་ཡིན་ར། སོ་འོ་འདི་ཡིན། ཨ་ནི་གཞན་པ་དམིགས་བསལ་གང་ལབ་མི་འདུག་ཨ་ནི་ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། བའི། རྗེས་མ་བརྙན་ཐུང་མཇལ་ཡོང་། ང་ད་ལྟ་ཡང་ནེགསི་བརྙན་ཐུང་ག་ཅིག་ཤུཊ་བྱེད་དགོས་ཡོད། So guys, see you there. Bye. Gaga family.